ཨོ་ཡ། ད་དེའི་རྗེས་ལ་དེ་ཡིན་ད། དེའི་རྗེས་ལ། བསྟན་འཛིན་ཕྱོགས་ཀུན། བསྟན་འཛིན་ཕྱོགས་ཀུན། བསྟན་འཛིན་ཕྱོགས་ཀུན་ཡིན་ད། བསྟན་འཛིན་ཕྱོགས་ཀུན་ཡིན་ད། ག་ང་ད་ན་ལ། ཀློག་ཨ། དེ་ཀློག་ད། ཀློག་ད། ག་ང་ཀློག་ཀློག་ད། ཀློག་ད་ཀློག་ད། གད་མོ་ཀློག་ད། ག་ང་ལ་ད། ག་ང་། ག་ང་། ཨ་ནི་ད་ན། ད་ན། བ་མ། བ་མ། འ། འ། ར། ར། ལ། ལ། ས། ས། རྗེས་འཇུག་བཅུ། རྗེས་འཇུག་བཅུ། ཨོ། ཡ། ཁང་གསར་གསལ་སྒྲོན་དང་། ཁང་གསར་གསལ་སྒྲོན། ད་འདི་རྗེས་ལ་ཁང་གསར་གསལ་སྒྲོན། དེ་བསྟན་འཛིན་ཕྱོགས་ཀུན་སྐད་ཀ་ཁང་གསར་གསལ་སྒྲོན། ཀློག་དང་། ངས་འདི་སྒང་ལ་ཡོད་ཀྱི་ཀློག་དང་། ཀློག་དང་། ག་ང་ད་ཀློག་དང་། མཐོང་གི་དེ། དེ་དང་པོ་དེ་ཁང་གསར་གསལ་སྒྲོན་མཐོང་གི་དེ། ཁང་གསར་གསལ་སྒྲོན་སྐད་བཀག་ཟེར། སྐད་བཀག་ཟེར། མཐོང་སོང་། ཨོ་ད་ལ་ད་མཐོང་ན་ཀློག་དང་། ག་ང་ད་ན་བ་མ་འ་ར་ལ། ཨ་ནི་ས། ས། ཨོ་ཡ། ཐུགས་རྗེ་ཆེ། དེའི་རྗེས་ལ་བསྟན་འཛིན་ལྷ་མོ། བསྟན་འཛིན་ལྷ་མོ། ག་ང་ད་ན། ཨ་ནི། བ་མ། ཨོ། འ། ཨོ། ར་ལ་ས། ཨོ་ཡ། དེའི་རྗེས་ལ་བཀྲ་ཤིས་མཚོ་མོ། ཀློག་དང་། འདི་ཀློག་དང་། བཀྲ་ཤིས་མཚོ་མོ་ཀློག་དང་། བཀྲ་ཤིས་མཚོ་མོ་སྐད་གློད་ཡོད་སམ། ག་ང་། ཨ་ནི། ད། ད། ཨ་ནི། ན། ད། ན། ཨོ། བ། མ། ཨ། འ། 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 ཨ་ནི། ར། ཨ། ལ། ལ། ས། ས། ཨོ་ཡ། ཐུགས་རྗེ་ཆེ། དེའི་རྗེས་ལ་བསྟན་འཛིན་དབྱངས་སྒྲོན། བསྟན་འཛིན་ལ་མཐོང་གི་འདུག་ཨ། བསྟན་འཛིན་དབྱངས་སྒྲོན་མཐོང་གི་འདུག་ཨ། མཐོང་གི་འདུག་ཨོ་ཡ། ནི་བསྟན་མཐོང་། ཀློག་ཨ་ཀློག་ག་ང་། ཨ། སྐད་བཀག་སྐད་བཀག་ཟེར། སྐད་བཀག་ཟེར། ང་གོ་མི་འདུག་ང་ཚོ་གོ་མི་འདུག་བ། མ། བ། ར། ལ། ས། འདི་ག་རེད། འདི་ག་རེད། འདི། འདི་ག་རེད། འདི་ཨ་ར། ཨ། ཨ་ཆེ། ཨ་ནི། ར། ར་ལ་ས། ཨོ་ཡ། ཐུགས་རྗེ་ཆེ། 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 ཨོ་ཡ། ད་འདིའི་རྗེས་ལ་བསྟན་འཛིན་ནོར་དབྱངས་ཀློག་གས། བསྟན་འཛིན་ནོར་དབྱངས། བསྟན་འཛིན་ནོར་དབྱངས་གཅིག་ཀློག་གས། འདི་ཀློག་དང་ལོ། བསྟན་འཛིན་ནོར་དབྱངས། བསྟན་འཛིན་ནོར་དབྱངས་གཅིག་ཀློག་དང་། བསྟན་འཛིན་ནོར་དབྱངས། ག་ལ་ད་ག་དེ་པ་དེ་པ་སྤྲོད་འདྲ་ཡིན་ད། ཨོ། བསྟན་འཛིན་ནོར་དབྱངས་ག་ལ་ད། ག་ང་། ད། ན། བ། མ། འ། ར། ལ། ས། ས། ཨོ་དཔེ་ཡག་པོ། ད་དེའི་རྗེས་ལ་དེ་ཡིན་ད། དགྲ་འདུལ་ཀུན་བཟང་། དགྲ་འདུལ་ཀུན་བཟང་། དགྲ་འདུལ་ཀུན་བཟང་ཀློག་དང་། དགྲ་འདུལ་ཀུན་བཟང་ཀློག་དང་། ཡར་ཀློག་ཤིག་དགྲ་འདུལ་ཀུན་བཟང་ཀློག་ཤིག་དགྲ་འདུལ་ཀུན་བཟང་། དགྲ་འདུལ་ཀུན་བཟང་སྐད་གློད་ས་མ་རེད། ག་ང་ད་ལ་ད་ཀློག་དང་། ག་ང་ད་ད་མ། མ། ད་ན། ཨ་ནི་མ་ར། ད་ན། ར་ལ། ར་ལ། ས། ས། ཨོ་ཡ། ཚང་མ་ཚར་སོང་། ད་སུ་ཚར་མ་སོང་། སུ་ཚར་མ་སོང་ལབ་ད། ཚང་མ་ཚར་སོང་། ཨོ་ཡ། ད་ག་རེ་རེད། ང་ཚོ་དེ་ངའི་རྗེས་ལ་ཡང་བསྐྱར་འགོ་ནས་གཅིག་ཀློག་ཨ། རང་ཚོ་སྐད་མ་གློད་ཨ་ལོ། སྐད་རང་སོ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 ་ཀློག་ཤོག་སྐད་ཆེན་པོ་ཆེན་པོ། ག་ག་ག་ང་། ང་། ད། ད། ན། ན། བ། བ། མ། མ། འ། འ། ར། ར། ལ། ལ། ཤ། ཤ། ཤ་འདུག་ཤ་འདུག་ཤ་ཡོད་མ་རེད། ཤ་འདུག་ཤ། ཤ་འདུག་ཤ་ཡོད་མ། ཤ་མི་འདུག་ཨ། ཤ་ག་འདུག་ས་འདུག་ས་ས། ཡིན་ན་ཡག་ད། ཨོ་ཡ། ད་ཡིན་ད། ག་ང་ད་ན་ལ་ད། ག་ང་ད་ན། ག་ང་ད་ན། བ་མ། ག་ང་། བ་མ། བ་མ། འ། འ། ར། ར། ལ། ལ། ཤ། ཤ། ས། ཤ་ཡོད་མ་རེད་ད། ས་རེད་ད། ས། ག་ང་ད་ན་བ་མ་འ། ཡི་གེ་སྔོན་པོ་རེད་ད། ག་ང་ད་ན་བ་མ་འ། ར་ལ་ས། ར་ལ་ས། ག་ང་ད་ན་བ་མ་འ་ར་ལ་ས། ཨོ་ཡ། ད་ང་ཚོ་ག་རེ་རེད། འདི་ཡག་པོ་བྱས་ཀློག་སྟངས་སྦྱང་ཤོག་དང་པོ་འདི་བྲིས་དང་། རང་ཚོ་བྲིས་དང་། ཡ། འདི་བྲིས། བྲིས་དགོས་འདུག་བྲིས་དང་། མགྱོགས་པོ་བྲིས་དང་རང་ཚོ། ཡ་ཡ། ལགས་སོ། རང་ཚོ་བྲིས་དང་། ངས་གཞས་བཏང་གོ་རང་ཚོ་བྲིས་བྲིས་བྲིས་བྱེད། རང་ཚོ་མིག་ལྟ་ཡི་བྲིས་བྲིས་བྱེད་ཨ། སྐད་བཀག་རང་ཚོ་སྐད་བཀག་ནི་ངས། རང་ཚོ་སྐད་བཀག་བསྟན། འོ་ད་རང་ཚོ་བྲིས་བྲིས་བྱེད་ཨ། འདི་སུ་རེད། གཅིག་བྲིས་ཚར་ཤག་ཨོ་ཡ། འདི་བྲིས་ཚར་ཤག་བསྟན་འཛིན་འཇིགས་མེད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 ་ཡ། འདི་ཟ་གེ། ག་རེ་ཟ། ཟ་གི་ཡིན། ཨོ་ཡ། འདི་ཟ། བསྟན་འཛིན་འཇིགས་མེད་འདི་ཞིམ་པོ་འདུག་ད། ཞིམ་པོ་འདུག་ད། ང་གཅིག་ཟ་བ་རེད་ཡ། ག་རེ་གད་མོ་ཤོར་ཡོད། ང་ཞིམ་པོ་འདུག་འདི་ཞིམ་པོ་འདུག་ནི་ཞིམ་པོ་འདུག་ཨ། གད་མོ་ཤོར་ཡོད། རང་ཚོ་ཡི་གེ་བྲིས་ཏེ་ང་ཞིམ་པོ་དཔེ་འདུག་ཞིམ་པོ་ཞིག་འདུག་ཁྱེད་ཀ་མི་འདུག་ཅ་ཆ་མ་བྲིས་ད། ལགས་སོ། རང་ཚོ་བྲིས་ཡོད། རང་ཚོ་ཁ་སྟོང་པ་བྲིས་ཏེ་ངས་དེ་ཡག་པོ་ཅིག་ཟའོ།